འདི་མ་ཎི་འདི་སྤྲེའུ་ཚང་མ་བཀྱག་འགྲོ་འདུག་བཀྱག་འགྲོ་འདུག་ཨ་ནི་འདི་མ་ཎི་འདི་བཟོས་དུས་ད་ཉི་མ་བཞི་འགྲོ་སོང་སྟེ་མ་ཎི་འདི་སྦྱར་ནི། ད་ལྟ་འདི་སྒང་ལ་སི་ཊེབ་གཅིག་ལེན་ཡ་ཡིན། ད་ལྟ་ནས་སྒང་ནས་རྡོ་དབོར་དེ་ཡོད་ནས་རྡོ་དབོར་དེ་བ་འདུག་སེ་ནས། དེ་བཞིན་འདི་སྒང་ལ་སི་ཊེབ་གཅིག་ཡང་བསྐྱར་ལེན་ཡ་ཡིན་པ། སི་ཊེབ་གཅིག་ལེན། འདི་མ་ཎི་འདི་ཚོ་ཚང་མ་འདི་སྒང་ལ་བཞག་ཡ་རེད། དེ་ནས་འདི་སྒང་ལ་བཞག་ཡ་རེད། རྒྱབ་ལོགས་ལ། རྒྱབ་ལོགས་ལ་ད་ཚང་མ་ད་བཟོས་ཐུབ་ས་མ་རེད། ད་ཁོང་ཚོ་ནི་ཤིང་ནགས་ལས་ཁུངས་ད་མང་པོ་སླེབས་ཁོང་ད། ད་ལྟ་འདི་མ་ཎི་འདི་བཞག་ཡོད་རེད། དེ་འདི་ཚང་མ་སྒང་ལ་བཙལ་ཡིན་པ། སི་ཊེབ་བཞི། ད་ལྟ་སི་ཊེབ་བཞི་བྱུང་ཚར། ད་སྒང་ལ་སི་ཊེབ་གཅིག་སླེབས་རེད། སི་ཊེབ་གཅིག་སླེབས་རེད། ཨོ་ཉི་མ་ང་ཚོ་ད་དང་པོ་དེ་2021ལ་བཟོས་རེད། དེ་དེ་ག་ལ་སྦྱིན་བདག་དེ་ཚོ་མིང་བསྡད་ཡོད་རེད་དེ། ཨོ་ད་ལྟ་དེ་ཚོ་དེ་རེད། ད་དེ་ཞལ་འདེབས་ལྷག་ཆོག་ནས་ཡོད་རེད་བ། དེ་ནས་དེ་ནས་བཏང་གི་ཡོད་བ། དེ་ནས་ཞལ་འདེབས་ལྷག་ཆོག་དེ་ནས་དེ་ནས་བཏང་གི་ཡོད་འདུག་ཟེར་ནས། ཨོ་ཟེར།